གར་ལྷོ་ཕྱོགས་སེར་བྱེས་གྲྭ་ཚང་དུ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་ནས་ན་གཞོན་སློབ་ཕྲུག་ཁག་ཅིག་ལ་གཙོ་བོ་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་ཟབ་སྦྱོང་བདུན་ཕྲག་གསུམ་ཙམ་རིང་གནང་བཞིན་པ་དེས་མོན་རྟ་དབང་ཁུལ་གྱི་ན་གཞོན་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་སློབ་ཕྲུག་ཚོས་བརྗོད་བཞིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཉེ་ཆར་སྤྱི་ཟླ་4པའི་ཚེས་22ནས་བདུན་ཕྲག་གསུམ་གྱི་རིང་ཨ་རུ་ན་ཅལ་ནང་པའི་བདེ་དོན་ལྷན་ཚོགས་ཀྱི་གོ་སྒྲིག་དང་། སེར་བྱེས་མཁས་སྙན་གྲྭ་ཚང་གི་མཐུན་འགྱུར་འོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མོན་རྟ་དབང་ཁུལ་གྱི་ན་གཞོན་སློབ་ཕྲུག་རྣམས་ནས་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆེད་དེང་སྐབས་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་བསྟུན་ནས་ཁུལ་དེའི་སློབ་གྲྭ་ཁག་བརྒྱད་ཙམ་གྱི་སློབ་ཕྲུག་26སྐོར་ཞིག་ལ། སེར་བྱེས་བཀྲ་ཤིས་གླིང་ཤེས་ཡོན་ལྟེ་གནས་ཁང་གི་ནང་གཙོ་བོ་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་ཟབ་སྦྱོང་གནང་བཞིན་པ་དེ་ཉིད་མཇུག་སྒྲིལ་བྱུང་མཚམས་སུ་སློབ་ཕྲུག་རྣམས་ས་གནས་ཀྱི་དགོན་སྡེ་ཁག་ཏུ་མཆོད་མཇལ་དང་སློབ་གྲྭ་སོགས་ཀྱི་ནང་ལྟ་སྐོར་རྒྱུས་ལོན་གནང་ཞུས་པ་རེད། ད་ལན་ཟབ་སྦྱོང་དེའི་དགོས་དམིགས་སྐོར་ལ་ཨ་རུ་ན་ཅལ་ནང་པའི་བདེ་དོན་ལྷན་ཚོགས་ཀྱི་ཚོགས་མི་སེར་བྱེས་དགེ་འདུན་པ་བཀྲ་ཤིས་བློ་བཟང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། མོན་རྟ་དབང་ནང་ལ་ཡོད་བསྡད་རྒྱུ་གི་གཞོན་སྐྱེས་འདི་གི་དེ་ལ་འདུག་ད་ནང་ཆོས་ཀྱི་གོ་རྟོགས་རེད། འདི་ག་ནང་བཞིན་ད་ཅིག་ཨ་ནི་ཡ་རབས་བཟང་སྤྱོད་དང་ལྡན་པའི་ཅིག་མི་ཞིག་ཆགས་ཐུབ་ཡ། དེ་ཙམ་ཟེར་དགོས་མ་རེད། ད་ང་ཚོ་སྤྱིར་བཏང་གོང་ས་མཆོག་གིས་ཡང་ནས་ཡང་དུ་ཨ་ནི་བཀའ་ཕེབས་པ་ལྟར། ད་ཅིག་ང་ཚོ་ད་ལྟ་ཨ་རུ་ན་ཅལ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་ཡིན་ན་ཅིག་རང་དབང་ལྡན་པའི་མི་ཅིག་ཆགས་བསྡད་ཡོད་དུས་ཅིག་ད་ནཱ་ལེནྡྲའི་ཆོས་བརྒྱུད་འདི་ཉིད་ཅིག་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་དེ་ཨ་ནི་འགན་ཆེན་པོ་ཡོད་རེད་གསུངས་པ་ནང་ལྟར་བྱས་ཨ་ནི་ང་ཚོས་ཅིག་དམིགས་ཡུལ་འདི་འདྲས་ཅིག་ཟིན་པའི་ཐོག་ནས་ད་ལྟ་འདུག་སེ་ལས་འགུལ་འདུག་སེ་སྤེལ་གནང་ཡ་དེ་འདི་འདྲས་ཡིན། འདི་ཙམ་མ་ཚད་ད་ལྟ་གྲྭ་ཚང་རང་གི་ཅིག་ཨ་ནི་དུས་རྒྱུན་ནས་ཅིག་གྲྭ་ཚང་གི་ཅིག་དགོངས་པ་རེད། ག་འདྲ་རེད་ཟེར་ན་ཅིག་ད་ཅིག་གཞོན་སྐྱེས་འདི་གས་དེ་ལ་ཆོས་དང་རིག་གཞུང་འདི་གས་དེ་ཨ་ནི་གོ་རྟོགས་སྤེལ་ཡ་དེ་འདི་གས་ཀྱི་ཨ་ནི་ལས་འཆར་ཅིག་ཡོད་པ་རེད། གྲྭ་ཚང་གི་ཨ་ནི་འདིའི་ཆ་ཤས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གྲྭ་ཚང་གི་འདུག་སེ་མཐུན་འགྱུར་གནང་ཡ་དེ་ཡང་། ཟབ་སྦྱོང་འདིའི་སྐབས་ཉིན་ལྟར་ཞོགས་པ་སྒོམ་གྱི་སྦྱོང་བརྡར་དང་རྒྱ་ལུའི་སྐབས། བདེན་ཚིག་སྨོན་ལམ་གྱིས་མཚོན་པའི་སྨོན་ལམ་ཁག་གི་ངོ་སྤྲོད་གནང་གྲུབ་མཚམས་སུ། ནང་ཆོས་ཀྱི་གཞི་རིམ་ལྟ་གྲུབ་རྣམ་གཞག་སྐྱབས་འགྲོ་དང་སེམས་བསྐྱེད། ཕྱག་དང་མཆོད་པ་འབུལ་སྟངས་དང་དེ་བཞིན་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་དང་། གཞན་ཡང་བོད་པའི་སྐད་ཡིག་དང་ཡིག་གཟུགས་སློབ་ཁྲིད་དང་། དེ་མིན་བོད་གཞས་དང་གླིང་བུ་ལ་སོགས་པ་སྦྱོང་བརྡར་གནང་ཡོད་པ་རེད་འདུག་ལ། ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་སློབ་མ་ཀརྨ་གཡུ་སྒྲོན་ལགས་ཀྱིས་བརྗོད་དོན་བྱས་ན། ཁོ་མོ་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་རྒྱུའི་དམིགས་ཡུལ་གཙོ་བོ་དེ་ནི། ནང་ཆོས་ཀྱི་ཐོག་གོ་རྟོགས་ཡོང་ཆེད་མཉམ་ཞུགས་གནང་བ་ཡིན་པ་བརྗོད་བྱུང་། The main motto of coming here is to know the Buddhism and to ཁོ་མོས་བརྗོད་དོན་ལ་ནང་ཆོས་མི་ཉམས་རྒྱུན་འཛིན་ཡོང་རྒྱུར་ནང་ཆོས་ཀྱི་ཐོག་གོ་རྟོགས་དགོས་པ་དང་ང་ཚོ་འདིར་ཡོང་ཡ་དེ་ཡང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྦྱང་རྒྱུ་དེ་ཡིན་ཞིང་། དེ་ནི་མོན་པའི་ཆོས་དང་རིག་གཞུང་དང་གཅིག་པ་ཡིན་དུས། དེ་མི་ཉམས་རྒྱུན་འཛིན་ཡོང་ཆེད་མཉམ་ཞུགས་གནང་བ་ཡིན་པ་བརྗོད་བྱུང་བ་མ་ཟད་ད་དུང་ཁོང་གིས། But after coming here, I learned a lot what is the realities, what are Buddhism. ཁོ་མོས་བརྗོད་དོན་ལ་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་བའི་རྗེས་སུ་ནང་ཆོས་ཟེར་ན་ག་འདྲ་ཡིན་མིན་དང་སྒོམ་ཉམས་ལེན་བྱེད་པ་དེ་ཉོན་མོངས་པ་ལ་སྟངས་འཛིན་བྱེད་ཕྱོགས་དང་། གཞན་ཡང་གོང་ས་མཆོག་གི་དགོངས་བཞེད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་དང་། དེ་མིན་གླིང་བུ་བཏང་སྟངས་ཀྱིས་མཚོན་པའི་ཤེས་ཡོན་སློབ་སྦྱོང་མང་པོ་ཞིག་རག་བྱུང་ཞེས་བརྗོད་བྱུང་། ཨ་ནི་ང་གཙོ་བོ་འདི་ལ་ག་རེ་སྦྱང་ག་ལེན་ན་ང་ནང་ཆོས་སྐོར་ཨ་ནི་ཡང་ང་བོད་ཡིག་ཨ་ནི་བོད་སྐད་འདི་ཚོ་སྦྱང་ག་ལེན། ཨ་ནི་ང་འདི་ལ་ལེན་ནི་ག་རེ་ག་རེ་ཤེས་ལབ་ན་ང་ཡོན་ཆབ་ཕུལ་སྟངས་ཡོན་ཆབ་ཕུལ་སྟངས་སྔོན་མ་ནས་ཤེས་ཀྱི་ཡོད། ཡིན་ན་ཡང་ང་འདི་ལ་ལེན་ནི་ཡོན་ཆབ་ཕུལ་སྟངས་ང་ཅི་དོན་དག་འདི་ཚོ་ཚང་མ་ཤེས། ཨ་ནི་ང་འདི་ལ་ལེན་ནི་བོད་གཞས་འདི་ཚོ་ཚང་མ་ཤེས། ཨ་ནི་གླིང་བུ་བཏང་ཡ་འདི་ཚོ་ཚང་མ་ཤེས། སྔོན་མ་ང་གླིང་བུ་འདི་ཚོ་དེ་བཏང་མེད། ཡིན་ན་འདི་ལ་ལེན་ནི་གླིང་བུ་ཚང་མ་བཏང་ཤེས། ཡང་གོང་ཞུས་སློབ་ཕྲུག་རྣམས་ལ་རོགས་སྐྱོར་གཟིགས་རྟོག་གནང་མཁན་དགེ་རྒན་ཕོ་མོ་གཉིས་ཡོད་པའི་ནང་ལོགས་ནས། མོན་རྟ་དབང་ཀུན་གསལ་དུས་ཐུང་ཁང་གི་སློབ་གྲྭའི་སློབ་དགེ་བློ་བཟང་རབ་རྒྱས་ལགས་ཀྱིས་གསུངས་ན། མོན་པའི་སློབ་ཕྲུག་རྣམས་ལ་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་གོ་རྟོགས་སྤེལ་ཆེད་འདི་ལྟ་བུ་ཟབ་སྦྱོང་དགོས་གལ་ཆེན་པོ་ཡིན་པ་མ་ཟད། ད་ལན་ཟབ་སྦྱོང་འདིའི་ཐོག་ནས་སློབ་མ་ཚོར་ནང་ཆོས་ཀྱི་གནད་དོན་དུ་མའི་ཐད་བློ་སྐྱེད་ཀྱི་ཕན་ཐོགས་བྱུང་ཡོད་སྐོར་གསུངས་གནང་བྱུང་། ད་ལྟ་ང་ཚོ་ཕྲུ་གུ་དང་མཉམ་དུ་འབྲེལ་བ་བྱས་ཀྱི་སྐད་ཆ་བཤད་དུས་ཙམ་པ་ཕྲུ་གུ་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། སྔོན་མ་ཡིན་ན་ཅིག་ཕྱག་འཚལ་སྐོར་དེ་ལས་ད་དགོས་པའི་རྒྱུ་མཚན་ཅིག་ཧ་མ་གོ་ཅིག་ཕྱག་འཚལ་གྱི་ཡོད། ད་དེ་ལས་ཅིག་ང་ཚོ་གིས་ད་འདི་གཙང་མ་ཞེ་པོ་ཅིག་ཆགས་འགྲོ་སོང་། སྔོན་མ་ཡིན་ན་ད་ཅིག་སྐྱབས་འགྲོ་རེད་དེ་ཚོ་ཅིག་གོ་མྱོང་མ་གཏོགས་ཅིག་གིས་ད་སྐྱབས་འགྲོ་ག་རེ་ཡིན་པ་ཅིག་ཤེས་མ་ཚོར་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། དེ་ཡིན་ན་ད་སྐྱབས་འགྲོ་ག་རེ་ཡིན་པ་དེ་ཚོ་ཡི་ཅིག་མགོ་ཏག་ཏག་ཅིག་ཚུགས་སོང་། སྤྱིར་བཏང་ནང་པ་ཅིག་ཡིན་པའི་ཆ་ནས་འོ་ན་ཅིག་སྔོན་མ་ཡིན་ན་ད་ཕ་མ་དེ་ཚོས་ལས་རྒྱུ་འབྲས་ལབ་དེ་ཚིག་བེད་སྤྱོད་གཏོང་བ་ཧ་གོ་རེད་མ་གཏོགས་ཅིག་གིས་ད་འདི་གི་ག་ལོག་ད་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་པ་འདི་ཧ་མ་གོ་ཅིག་དཀའ་ངལ་ཅིག་འཕྲད་སོང་། ཨ་ནི་དེ་ཡིན་ན་ད་ག་ལོག་ལས་རྒྱུ་འབྲས་དེ་གཙང་མ་ཞེ་པོ་ཅིག་ཧ་གོ་སོང་། རྗེས་དེ་ཨ་རུ་ན་ཅལ་ནང་པའི་བདེ་དོན་ལྷན་ཚོགས་ཀྱི་ནང་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་གདན་ས་གྲྭ་ཚང་ཁག་དང་། རྒྱ་གར་མཐོ་སློབ་ཁག་གི་ནང་ཡོད་པའི་མོན་རྟ་དབང་ཁུལ་གྱི་སློབ་ཕྲུག་རྣམས་ཀྱིས་གསར་འཛུགས་གནང་བའི་ཚོགས་པ་ཞིག་ཡིན་པ་དང་། ལྷན་ཚོགས་དེས་ནང་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆེད་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།